རྣམ་པ་ཚོ་སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གུས་མོ་ང་སེམས་པ་སྐྱིད་པོ་ཞེ་དྲག་འདུག་ག་རེ་བྱས་ཞུས་ཡིན་ན། དེ་རིང་གཟའ་མཇུག་རེད་པ། བྱས་ཙང་དེར་བརྟེན་ལས་ཀ་ཅིག་བྱུང་མ་རེད། ཨ་ནི་ཞོགས་ཀས་གཉིད་རྒྱགས་ཚད་ཞིག་ཁུག་ཡར་ལངས་ཁ་ལག་བཟས། ཨ་ནི་ད་ལྟ་ཕྱི་ལོགས་འགྲོ་སྙིང་བྲོ་སོང་། ག་པར་འགྲོ་ཡ་ཡིན་ལབ་ཡིན་ན། དེ་རིང་ང་རང་གཅིག་པུ་བྱས། ཨ་ནི་ད་ལྟ་ང་ཚོ་བསྡད་སའི་འཁྲིས་ཀྱི་ཀི་ལོ་མི་ཊར་1་ཙམ་ཡོད་ཀྱི་རེད། ཕལ་ཆེར་གོམ་པ་བརྒྱབ་ཡིན་ན་སྐར་མ་15་20་ཙམ་ཡིན་གྱི་རེད། ཨོ་ཊོ་རིག་ཤོ་ནང་ཕྱིན་པ་ཡིན་ན་སྐར་མ་10་10་ཙམ་ཡིན། མང་ན་10་ཙམ། འོ་འདི་འཁྲིས་ཀྱི་ཚོང་ཁང་ཆེན་པོ་དེ་ནང་ལ་དཔེ་ཚོང་ཁང་ཅིག་ཡོད་རེད། དཔེ་དེབ་བཙོང་ས་ཅིག་འོ་འདི་ཨིན་ཇི་ནང་བཤད་པ་ཡིན་ན་བུག་ཤོབ་ལབ་རེད་པ། འོ་འདི་ནང་འགྲོ་སྙིང་བྲོ་སོང་ང་། དེ་རིང་སྔོན་མ་དེ་བ་ཡིན་པ་ཡིན་ན་དེབ་ཀློག་བསྡད་ཡོད་པ། ང་ཚོ་དམིགས་བསལ་མཐོ་སློབ་འགྲོ་དུས་ཙམ་པ་ནི་པེ་ཤག་ཡོད་མ་རེད་པ། ཕ་གི་ལ་དེབ་ཀློག་བསྡད་དགའ་པོ་ཅིག་ཡོད་རེད། ང་ཚོ་ནི་ཕ་གི་ལ་ག་ལབ་མ་རེད། དེབ་ཀློག་བསྡད་པ་ཡིན་ནའི་ལས་ག་ནམ་ད་ནི་དེབ་གསར་པ་ག་རེ་ག་རེ་སླེབས་འདུག་ཅིག་ལྟ་ག་ཕྱིན་ཙང་མུ་མཐུད་ནས་གཟིགས་རོགས་གནང་། འགྲོ་གི་འདུག་ཟེར་ཡང་། ད་ནང་མ་འགྲོ་ན་མ་ཕྱིན་པ་ཡིན་ན་ག་རེ་ཟ། ཕྱི་པོ་ཆགས་རེད་པ། ཨ་ནི་ཡང་དགོང་དག་ཕྱི་པོ་ཆགས་ན་ཡག་མི་འདུག་ཨ། ད་འགྲོ་གི་འདུག་ད་འགྲོ་བསྡད་འདུག་སྒོར་མོ་37། སྒོར་མོ་37་ཨུ་བར་ན། གོང་ཁེ་པོ་ར། ཁྲིད་དེ་ར་མ་ཤེས། ལོ་ངོ་སྟོང་ཕྲག་གོང་གི་དུས། འཇིགས་སྒྲུང་དེ་ལ་རིག་པ་རྣོ་བའི་མི་ཞིག་ཡོད། ང་ཚོ་ཁོང་གི་སྒྲུང་ལ་དགའ། སྒྲུང་འདི་ཉན་ནས་འཚར་ལོངས་བྱུང་། སེམས་ལ་དགའ་བ་སྐྱོ་བ་ཅི་ཞིག་བྱུང་ཡང་ཁོང་གི་སྒྲུང་འདི་ཉན། འོ་ཨ་ཁུ་སྟོན་པ། ཨ་ཁུ་ཨ་ཁུ་སྟོན་པ་ལགས། ཁྱེད་ཀྱི་བློ་གྲོས་ལ་ནི་སྤྱང་གྲུང་། ང་ཚོ་ཚང་མས་སློབ་སྦྱོང་བྱེད་ས། འོ་ཨ་ཁུ་སྟོན་པ། ཨ་ཁུ་ཨ་ཁུ་སྟོན་པ་ལགས། ཁྱེད་ཀྱི་མི་རྣམས་འདི་གི་ཆེད་དུ་བསམ་བློ་དྲུག་གསུམ་18་བཏང་ཡོད། འདི་ང་ཚོའི་ཨ་ཁུ་ཡིན། ལོ་གྲངས་ལྟ་བུའི་འཚོ་བའི་ནང་དུ་ང་ཚོ་དགའ་སའི་ཨ་ཁུ་ཁྱེད། སྤྱང་གྲུང་དེ་ལ་རིག་པ་རྣོ་བའི་མི་བུ་ཞིག་ཡོད། ང་ཚོ་ཁོང་གི་སྒྲུང་ལ་དགའ། སྒྲུང་འདི་ཉན་ནས་འཚར་ལོངས་བྱུང་། སེམས་ལ་དགའ་བ་སྐྱོ་བ་ཅི་ཞིག་བྱུང་། ད་དེབ་ཉོས་ཚར་སོང་། ཨ་ནི་ཇོ་ཀི་ཞིག་ནང་འགྲོ་དགོས་སོང་། ཇོ་ཀི་ནང་ལོ་གཅིག་ཉོ་དགོས་སོང་། འདི་ནང་གཅིག་འགྲོ་ཡིན་འདུག་ཇོ་ཀི་ནང་། ད་ལ་ནང་ལོགས་གང་ཡང་ཉོ་བ་ལེན་པ། ཉོས་ཚར་སོང་། ཇོ་ཀི་ནས་ནང་ལོགས་གང་ཡང་ཞིག་ཉོས་པ་ཚར་སོང་། ཙེ་ཞིག་ཉོ་བ་ལེན་ཡིན། སྐེ་ཚེ་ས་ཉིན་གྲུབ་ས། ཨ་ཡོ། ད་ནང་སླེབས་སོང་། ནང་འོང་འདྲ་དེ། སྐྱིད་ཞེ་པོ་བྱུང་། དེ་རིང་ནང་འོང་དང་ཆ་ཚར་སོང་། ད་ང་འགྲོ་འདོད་ཡོད་པ་དེ། ཨ་ཡོ། ཅ་ལག་མང་པོ་ཞིག་ཉོས། འགྲོ་འདོད་འདུག་དེ་རིང་སྐྱིད་ཞེ་པོ་བྱུང་སོང་ད། ཡར་སླེབས་པ་ཨ་ནི་ག་རེ་ག་རེ་ཉོས་མི་འདུག་མི་འདུག་དེ་རིང་། ཁོ་ན་ཚོ་ད་ང་ནང་ལོགས་སླེབས་ཚར་ཡིན་འདུག་སོ་སོའི་ཁང་པ། སོ་སོའི་དབང་བའི་ཁང་པ་མེད་ནའི་ལས་ཁང་པ་གཡར་སྐྱོག་དེ་ནང་ལ་སྐྱིད་ཤང་རེད་ཤག་ཟུག་ལག་དེ་ཚོ་རྐྱང་ག་རེ་བྱེད་ནས་བྱས་ཡོད་རེད་པ། ལབ་མཁན་ཅིག་མེད་ཙང་སྐྱིད་པོ་ཞེ་པོ་ཞིག་འདུག་ཟེར་བྱས། ཨ་ནི་ད་ང་ལོ་སླེབས་ཚར་ཡིན་པ། དེ་རིང་སྐྱིད་པོ་ཞེ་དྲག་བྱུང་སོང་། དེ་རིང་ཉིན་མོ་དེ་ང་རང་གཅིག་པུ་ཞིག་ང་རང་དབང་བའི་དུས་ཚོད་དེ་སོ་སོ་ག་རེ་བྱེད་སྙིང་བྲོ་ནས་ག་པར་འགྲོ་སྙིང་བྲོ་ནས་ག་རེ་ཟ་སྙིང་བྲོ་ནས་སྐྱིད་པོ་ཞེ་པོ་ཞིག་འདུག་གཅིག་པུ་ཕྱིན་པ་ཡིན་ན། ཨ་ནི་དེ་རིང་ངས་དཔེ་ཚོང་ཁང་དེ་ནང་ལ་book shop་ལབ་རེད་པ། འོ་དེ་ནང་ལ་དུས་ཚོད་ཆུ་ཚོད་2-3་ཞིག་ག་འདྲ་ཕྱིན་མེད་ཞིག་ད་ཧ་གོ་མ་སོང་། དེ་ན་དེབ་འདྲ་མ་འདྲ་འདུག་ཨ་ནི་འདྲ་མ་འདྲ་ཏིས་ཀློག་ཕ་གི་ཀློག་ཚུར་ཀློག་ཏིས་ཏིས་ཀློག་ནས་སྐྱིད་པོ་རེ་བྱུང་སོང་། ངས་ད་ལྟ་དེ་རིང་ངས་ག་རེ་ག་རེ་ཉོས་མེད་རྣམ་པ་ཚོ་ལ་ཁྱུག་ཙམ་ཅིག་སྟོན་ཡ་འདུག་གཟིགས་རོགས་གནང་། དེ་ནས་ངས་ད་ལྟ་ཚལ་བཙོང་སའི་ཚོང་ཁང་དེ་ནང་ལ་ཅིག་ཕྱིན་ཡིན་པ། འོ་དེ་ན་ག་རེ་ཉོས་ལབ་ཡིན་ན་འོ་མ། འོ་མ་ཉོས་འདུག་ཇ་ཞིག་བཏུང་ཡིན་པ། ཨ་འདྲ་ཤིང་ཏོག་འདྲ་ཅིག་རྐང་གཅིག་ཉོས་ཡིན། ཨ་ནས་ང་རང་དགའ་ཤོས་ཀྱི་blueberries། Blueberry། སྒོར་མོ་250་ཤ་གཅིག་ལ། འདི་ཉོས། གྲང་རྫས་ཅིག་སྒོར་མོ་འདི་ལ་22་ཤ་མང་པོ་བཞག་འདུག་དེ་ནས་གལ་ཆེ་ཤོས་འདི་ག་འདི་ཟ་སྙིང་བྲོ་སོང་ང་། པོག་ཅོའི་ལབ་དེ་པད་ཚལ་ཞའོ་པད་ཚལ། པད་ཚལ་ཆུང་ཆུང་ཟ་སྙིང་བྲོ་སོང་ང་། འོ་འདི་ཉོ་ག་ཕྱིན་པ་ཡིན་འདུག་དེ་ཡག་པོ་ཞིག་འདུག་ཚོང་ཁང་ཕ་གི་ནང་མ་ཞིག་རག་མི་འདུག་ནམ་རྒྱུན་ཕྱི་ལོགས་ཚོང་ཁང་འདི་ནང་ལ་རག་མི་འདུག་ག་པད་ཚལ་དེ་ཡིན་པས་ན་དཀའ་ལས་ཁག་པོ་ཞིག་འདུག་འབྲས་དང་པད་ཚལ་ཟ་སྙིང་བྲོ་སོང་། དེ་རིང་དགོང་དག་ཕྱི་ལོགས་ཁ་ལག་ཟ་ཉོབ་སོང་ང་། འདི་ནི་ཕྱི་ལོགས་ཁ་ལག་ཟ་སྙིང་བྲོ་མི། དེ་རིང་ཁ་སང་གཟུགས་པོ་བདེ་པོ་ཞིག་མི་འདུག་ཕྱི་ལོགས་ཁ་ལག་ཟས་པ་ན་གི་ཕོ་ན་བྱེད་འདུག་འོ་འདི་འདི། པད་ཚལ་གཉིས་ཉོས་ཡིན་པ། ཆག་པ་གཉིས། དེ་ནས་ཨ་ཚོ་ཚོ་དེ་ཚེར་མ་ཡོད་རྒྱུ་ཤིང་ཏོག་ཉོས་ཡིན་འདུག་དེ་བྱས་འོང་དུ་རེད། ཨ་ནི་དེ་ནས་ངས་དེ་རིང་ཚོང་ཁང་ནང་ཕྱིན་དུས་ཙམ་པ་ག་རེ་ཉོས་ལབ་ཡིན་ན་དཔེ་ཚོང་ཁང་དེ་ནས་དེབ་དེ་ཉོས་ཡིན་པ། དེ་ཀློག་སྟངས་དེ་མི་དེ་མིང་ལ། Paulo Coelho། བྷ་ར་ཛིལ་གྱི་རྩོམ་པ་པོ་བརྩམས་སྒྲུང་མཁས་ཅན་པ་སྐད་གྲགས་ཆེན་པོ་ཡོད་རྒྱུ། ད་ལྟ་དེབ་གསར་པ་ཞིག་ཐོན་ཤག་དེབ་དེ་ག་འདྲ་འདུག་ལྟ་ཡིན། ཁོང་གི་དེབ་དེ་ཚོ་ང་དགའ་ཤོས་ཡིན་པ། འོ་དེ་རྩོམ་བྲིས་སྟངས་དང་དཔེ་ཡག་པོ་འདུག་ག་བྱས་ཙང་ང་རང་ཨིན་ཇི་ཡག་པོ་མེད་ཙང་དེབ་ཀློག་ཡང་སེ་ཡང་སེ་སྦྱོང་བརྡར་བྱེད་ཀྱི་ཡོད་པ། བྱས་ཙང་དགའ་ཤོས་དེ་ཡིན། འདི་ངས་སྒྲུང་ཀློག་སྒྲུང་ཀློག་ནས་ཨ་ནི་རྗེས་མ་སྒྲུང་བཤད་ཀྱི་འདུག་རྣམ་པ་ཚོ་ལ་ས་ཆ། འོ་འདི་རེད་ཤག་དེ་ནས་ཇོ་ཀི་ནས་ངས་ག་རེ་ཉོས་ལབ་ཡིན་ན། ཇོ་ཀི་ནམ་རྒྱུན་ང་ནང་ལོགས་གོན་ཚོ་Marks and Spencer དང་ཇོ་ཀི་ནས་ཉོ་གི་ཡོད་པ། བྱས་ཙང་གཅིག་ཉོས་ཡིན། དེ་ནང་ལོགས་བུ་མོ་དེ་ཚོ་ནང་ལོགས་གོན་ཡ་གོང་ཁེ་པོ་རེད་ཤག་དེ་ལ་སྒོར་མོ་ག་ཚོད་འདུག་ལབ་ཡིན་ན་སྒོར་མོ་599་རེད་ཤག་གོང་ཁེ་པོ་རེད་ཤག་ནང་ལོགས་གོན་ཡ། དེ་ཁོ་ཚོའི་ཇོ་ཀི་ནང་ཇོ་ཀི་དེ་ཁོ་ཚོའི་ག་རེ་ཡག་པོ་འདུག་ལབ་ཡིན་ན། ཀོ་ཊོན་ལབ་པ་སྲིན་བལ་གྱི་བཟོས་རྒྱུ་འདུག་ག་འགྱིག་མ་རེད་འདུག་ག་བྱས་ཙང་ང་ནང་ལོགས་གོན་ཡ་དང་དེ་ཚོ་ནེ་ལོན་ལབ་པ་འགྱིག་བཟོས་རྒྱུ་དེ་ཅིག་གོན་མེད་པ། འོ་དེ་ཤ་ལ་དམར་པོ་ཆགས་ནི་དེ་ཅིག་འདུག་ཐོར་པ་སྐྱེས་ཅིག་འདུག་གཟབ་ར་རྒྱབ་ཡག་པོ་མི་འདུག་ཨ་ནི་དེ་ཉོས་པ་ཡིན། དེ་ཡག་ཏོག་ཙམ་ཞིག་འདུག་སུན་ཏྲ་དཀར་པོ་ཞིག་ཉོས་ཡིན་པ། ཨ་ནི་འོ་འདི་རེད། དེ་རིང་ཉོ་ཆ་དེ་གས་ལས་རྒྱབ་མེད་པ། ཨ་ནི་གཙོ་བོ་དེ་ང་རང་དཔེ་ཚོང་ཁང་ནང་ལོགས་དུས་ཚོད་བཏང་ཡག་གི་ཆེད་དུ་ང་རང་གཅིག་པུ་ཅིག་ཕྱིན་པ། ག་ནམ་དང་ང་རང་གཅིག་པུ་དེ་རིང་སྐྱིད་པོ་ཞེ་དྲག་བྱུང་སོང་། དེ་ནང་བཞིན་གྱི་གཙོ་བོ་གལ་ཆེ་ཤོས་དེ་ང་ད་ལྟ་དེབ་བཙོང་སའི་ཚོང་ཁང་ནང་འགྲོ་ཡག་གི་འདོད་པ་སླེབས་སོང་། ང་རྒྱུན་རིང་པོ་ཞིག་ནས་ཕྱིན་མེད་པ། བྱས་ཙང་ནང་བསྡད་དེ་ལྟད་མོ་ཞིག་ལྟ་ཁ་པར་རེ་ཞིག་ཕུ་རུ་རུ་བྱས་བསྡད་དེ་གཉིད་ཆེ་ཉལ་ཞིག་བརྒྱབ་བསྡད་ལས་ད་ནི་དེབ་བཙོང་སའི་ནང་ཕྱིན་དུས་ཚོད་ཞིག་བཏང་མེད་ན་སྐྱིད་པོ་ཞེ་དྲག་འདུག་ག་སོ་སོ་ལ་ཤེས་ཡོན་ཡོད་རྒྱུ་ཞིག་ནི་དུས་ཚོད་དེ་སྐྱིད་པོ་ཞེ་དྲག་འདུག་དེ་ནང་བཞིན་གྱི་ནི་མར་ཤོག་གོམ་པ་བརྒྱབ་ལེན་པ་ནི་སྐྱིད་པོ་ཞེ་དྲག་བྱུང་སོང་། ནི་གཟུགས་པོ་ལ་སྦྱོང་བརྡར་ཀླད་པ་ལ་སྦྱོང་བརྡར་གཉིས་ཀ་རག་སོང་། དེ་རིང་གི་ཉིན་མོ་དེ་སྐྱིད་པོ་ཞེ་དྲག་བྱུང་སོང་། འོ་འདི་རེད་ཤག་རྣམ་པ་ཚོ། ཨ་ནི་དེ་རིང་གི་བརྙན་ཐུང་དེ་འདིར་མཚམས་བཞག་ཡིན། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཞུ་བདེ་ཅང་གོ།